ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བདེ་པོ་ཡིན་ཤག་དང་། ད་དེ་རིང་བརྙན་ཐུང་འདི་ཡང་དམིགས་བསལ་ཅིག་ཆགས་ཀྱི་རེད་ད་ཡང་རོ། འདི་བརྙན་ཐུང་འདི་སྤྱིར་བཏང་ད་བརྙན་ཐུང་མང་པོ་ཡོད་རོ། ཡིན་ནའི་འདི་བརྙན་ཐུང་འདི་སང་ཉིན་གནངས་ཉིན་ལམ་སང་བླུག་ཐུབ་ཡས་ཀྱི་ཐབས་ཤེས་བྱས་ཡིན་རོ། ཨ་ནི་འདི་ག་རེ་ལབ་ན། ཀུ་ཤུ་རྟགས་ཅན། ཨ་ནི་ཁ་པར་ལག་ཐོག་ཁ་པར་གསར་པ་སླེབས་ཡོད་རེད། 17་འདི། འོ་འདི་ཉོ་ག་འགྲོ་ཡ་རོ། ཨ་ནི་ང་ལ་དུས་ཨ་ཅེ་དང་ཅོ་ཅོ་གི་རྔན་པ་ཡིན་ལགས་སོ། འདུག་སེ་ནི་ཉོ་ག་འགྲོ་ཡ་བྱས་རོ། ཨ་ནི་ཕར་ལིང་རོ་སྟོན་དགོས་རོ། ཨ་ནི་ད་སྐད་གྲགས་ཞེ་པོ་འདུག་ད། ཨེ་པལ་འདི་ད་ག་འདྲས་འདུག་ལྟ་ཡར་ད་ཕར་འགྲོ་རོ། ཨ་ནི་ཐོན་གསར་པ་འདི་མང་ཆེ་པར་ད་མཐོང་ས་ཡིན་གྱི་ད། ལག་པ་ལ་ཡང་དང་ཤོས་རག་འོ་ར་ཡང་འོ་འདི་བྲོ་བ་ལོག་རེད། ཨོ་ཁེ་ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་ར། ང་ཚོ་འདི་ནི་ཕར་ཁ་ཐུག་ད་ལྟ་སོ་ཧོ། སོ་ཧོ་ལ་ར། སོ་ཧོ་ལ་འདུག་སེ་ལེན་ག་འགྲོ་ཡ་ར། སོ་ཧོ་ལ་ལེན། འདུག་སེ་ནི་པིག་ཨབ་བྱེད་པ་ད། རྣམ་པ་ཚོ་ལ་འདུག་སེ་སྟོན་དགོས་ར། ཏིག་ཨེག་སའིཊ་མེན་ཊི་འདུག་ད། ང་རང་ག་ཅིག་ཁ་པར་འདི་14་པ་ལ་སི་རེད་ར། ཨ་ནི་ད་ལྟ་14 15 16 17 ལོ་གསུམ་གྱི་རྗེས་ལ། ལོ་གསུམ་གྱི་རྗེས་ལ་འདུག་སེ་ཉོ་ག་འགྲོ་གི་ཡོད། ཨོ་ཁེ། ལགས་སོ། བྲོ་བ་ཆེན་པོ་འགྲོ་བཞིན་འདུག་ད་ཏིས། ཚོར་བ་ལོགས་ཀ་འགྲོ་བཞིན་འདུག་རོ། ཨོ་ཁེ། ད་ང་ཚོ་ད་ལྟ་སོ་ཧོ་སླེབས་སོང་། སོ་ཧོ་འདི་ད་ལྟ་ཌའུན་ཊའུན་རེད་འདུག་རོ། ཨ་ནི་ད་ལེ་ཚི་ད་ལྟ་ལྟ་ག་འགྲོ་ཡ་མཉམ་དུ་ཨའི་ཕོན་ནས་ད་ལྟ་ཨེར་པོཌ་ངས་ཡང་དེ་ཡག་པོ་འགྲོ་གསར་པ་ཅིག་ཐོན་འདུག་འོ་དེ་མཉམ་དུ་ཁྱུག་ཅིག་ལྟ་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། འདི་ད་འདིར་ད་རྒྱལ་ས་སོ་ཧོ་ག་ཅིག་རེད། སོ་ཧོ་འདི་སྐད་གྲགས་ཆེན་པོ་ག་ཅིག་ལབ་ན། སོ་ཧོ་འདི་ལ་ད་ལྟ་ཅིག་མི་དེ་ཚོ་དཔེ་ཕེ་ཤ་ནེ་བལ་བྱས། ཨ་ནི་ལྟད་མོ་འཁྲབ་མཁན་མང་པོ་ཅིག་སླེབས་ཀྱི་ཡོད་ས་དེ་ལ་རོ། ཁ་སང་ང་ཚོ་པིག་ཨབ་བྱ་རོ། འོ་འདི་ཡག་པོ་བྱུང་སོང་། Thank you. ད་པིག་ཨབ་ལེན་རེད། ཨོ་ད་ད་ལེན་ག་འགྲོ་ཡ་རེད་ད་རྣམ་པ་ཚོ། ད་དེ་རིང་འཚང་ཁ་འདུག་ད་དཀོན་མཆོག་ལྟད་མོ་འདུག་ད། ད་འདི་འདྲས། ཐེངས་མ་དང་པོ་མི་ཚེ་ནང་ལོགས་ནས་ཨའི་ཕོན་17་ཉི་མ་ཐོན་པ་ད་དང་པོ་དེ་ལེན་ག་སླེབས་ཡོད། བྲོ་བ་ལོགས་ཀ་ཞིག་འདུག་ད་ཡང་འདི། ད་དེའི་ཚོར་བ་དེ་ཡང་སྐྱིད་པོ་ཞེ་པོ་འདུག་གཟིགས་ད། ད་མི་མང་པོ་ཞེ་པོ་འདུག་རོ། དེ་ནི་ཕར་ད་མི་ཚང་མ་དཔེ་མང་པོ་རོ། ཨོ། Let's go. མཉམ་དུ་ད་ལྟ་ཨམ་ཅོག་ལ་ལྟ་ཡ་ཞིག་འདུག་ཨེར་པོཌ་དེ་ལྟ་ཡ་ཡིན་ད་ག་འདྲ་འདུག་རོ། ད་དེ་རིང་ཚེས་ག་ཚོད་ལ་ན་སྤྱི་ཟླ་དགུ་པའི་གི་ཚེས་19། ཚེས་19་ལ་ཐོན་གྱི་འདུག་ད། འདི་བི་ཌི་ཡོ་དེ་ང་མགྱོགས་གང་མགྱོགས་མགྱོགས་ཅིག་བླུག་ཐུབ་ཡ་ཐབས་ཤེས་བྱས་ཡིན་རོ། ཨོ་ཁེ། ད་མི་ད་མི་ཡོད་ཡོད་མང་པོ་འདུག་དེ། ཨོ། ཁ་སང་ང་ཚོ་ད་ལྟ་འདི་ཨོན་ལའིན་ནས་མངགས་ར། འོ་འདི་ཡག་པོ་བྱུང་། གཞན་པ་ཐོབ་མེད་ལ་དེ་ཉོ་ག་ལེན་ད་ཕལ་ཆེར་རག་ས་མ་རེད་རོ། ང་ཚོ་དེ་ཁ་སང་བདུན་ཕྲག་གཅིག་སྔོན་ནས་ཇོ་ཇོ་དང་ཨ་ཅེ་ཁོང་ཚོ་མངགས་བཞག་རོ། འོ་འདི་ཡག་པོ་བྱུང་རེད་ད། རྟེན་འབྲེལ་བཟང་པོ་བྱུང་རེད་ད། ཨོ་ཁེ། འདི་ད་ལྟ་ཨའི་ཕོན་8་ལས་དེ་རེད། ད་ཀྲབ་ཀྲབ་ག་འདྲ་འདུག་རོ། ག་འདྲ་ཀྲབ་ཀྲབ་འདུག་སི་ལ། Phone's available for 2 hours and then they sold out again. རེད་ཤག་ད་ང་ཚོ་འདི་ད་ལྟ་སླེབས་རོགས་ཡོད་ད། And then that's gonna take a couple hours. དེ་སླེབས་སོང་ད། འདིར་ད་17་ཁ་ཅིག་ཁ་ཅིག། Oh, yeah. ཁ་ཅིག། So how it works? ཧོན་ཁ་ཅིག། So since you already added, འདི་ར། right? So that's gonna protect all types of damage protection. So like it includes front, sorry, the front and the back screen crack, water damage, liquid damage, software damage, འདི་ག་རེ། damage, 17 battery issue. Also, Pro Max. ཁ་ཅིག། Meaning it will protect lost and stolen phones. So what's gonna happen is like you pay 149 ཨ་མ་གི། to call a claim. Build quality འདྲ་ཡག་པོ་འདུག་དེ། Let's see that. Finally. Thank you ལན་ད་ཅོ་ཅོ་ད་ཅི་ལ་ gift. ཨ་མ་གི་འདི་ད་ལག་པ་འཆང་འདུག་འདི་ལྟོ་ཞུ་འདུག་ད་ཀ་བ་བྲིས་རེད་ཁོང་ཚོས། ཨོ་ཆི་བ། Oh, yeah, yeah, yeah. So it's $28, $29 to fix it. But it's still, like, without, 17 Pro Max. I just care about it. I care about it. So, yeah, there's a lot of, like, ལག་པ་འཆམ་རོགས། འདི་པི་རི་མི་ཡམ་རེད་ཤག་པས། And another cool thing is, like, you don't have to have a case. Yeah, let's. English. And you, sorry, I'm all over the place. ད་this go, this session. Okay, the finally let's so. Active noise cancellation is, like, Thank you. four times better than the previous one. Yeah, it's gonna be real good. Okay, ད་let's so finally. Pick it up, like, upgrade it too. Wow. Mine is, my AirPods iPhone 17 Pro Max. Like, first generation. Okay, finally རག་སོང་ང་ཚོ་ iPhone 17 Pro Max རོ། ད་ང་ཚོ་ད་ས་ཆ་གཞན་པ་ཅིག་འགྲོ་རེད། ས་ཆ་གཞན་པ་ཅིག་ལ་ཡང་པིག་ཨབ་སྒོ་ནས་ཕོན་ཅིག་ཉོས་ཡོད་པ་ངས། འོ་འདི་གཞན་པ་ཅིག་ལེན་ག་འགྲོ་རེད་རོ། འདི་ད་ལྟ་སོ་ཧོ་རེད་ད། ད་ག་རེ། ཀ་བར་ད་འདི་ཚོ་ད་ནང་ལོགས་ཉོས་ཡོད་མ་རེད། ཀ་བར་འདི་ཚོ་ཕྱི་ལོགས་ཉོས་ཡོད་ད་ང་ཚོ། དེ་ད་འདི་རེད་ད་སོ་ཧོ། ག་འདྲ་རྫིག་པོ་འདུག་དོ། ད་འདི་སོ་ཧོ་རེད་སོ་ཧོ། སོ་ཧོ་ལབ་ན་འདི་འདྲའི་རོ་ཆགས་ཡོད་རེད་ད། ད་འདི་ནང་ལོགས་ལ་ཀམ་པ་ནི་ཆེ་རིགས་ཆེ་ཚད་ཡོད། ཀམ་པ་ནི་ཡག་རིགས་ཡག་ཚད་ཆ་ཚང་ཡོད་རེད་ད་དེ་ལ། ཨོ་ཁེ། ད་དེ་ནིའུ་སི་ཝ་ལ་ཚང་མ་སླེབས་ཡོད་རེད་དེ། དོ། ད་དེ་རེད་ད། ནིའུ་སི་བྱེད་མཁན་ཚང་མ་དེ་སླེབས་དོ། དེ་ད་དེ་ད་ཨེ་པལ་གི་ད་ལའིན་ད་འདི་ཨེ་པལ་ད་ལྟ་ཨ་རིའི་ནང་ལོགས་ནས་ཕལ་ཆེར་ཆེ་ཤོས་འདྲ་བོ་རེད་ད། འདི་ད་ལྟ་ཕིཕ་ཐི་ཨེ་ཝེ་ནིའུ་ལ་ཡོད་རེད། དེ་ལ་མི་ཞེ་པོ་སླེབས་ཤག་ད་ངའི་རྒྱབ་ལ་ཚང་མ་ལའིན་བསྒྲིགས་ཏེ་ཡོད་རེད་དོ། ཀུ་ཤུ་རྟགས་ཅན་དེ་གི་མིང་ནད་པ་བཟོས་འདུག་ད། ད་ང་ཚོ་ཁ་སང་རྐང་བཙུགས་ནས་ཨོ་ཌར་བྱས་ཚར་རོ། ལའིན་སྒྲིག་དགོས་མ་རེད། ཁ་ཐུག་ང་ཚོ་པིག་ཨབ་བྱེད་འགྲོ་ཡོད། འོ་འདི་རེད། ལགས་སོ་རྣམ་པ་ཚོ། ད་ལའིན་དཀོན་མཆོག་གསུམ། ལའིན་ཡོད་ཞེ་ན་ཚོ། ཨོ་ཁེ། ད་ནང་ལ་ཚུར་སླེབས་པ། ཨ་ནི་རྣམ་པ་ཚོ་མཐོང་ཡོད་ཤག་རེད། འདི་བརྙན་ཐུང་འདི་ཨ་ནི་ད་ལྟ་ཀུ་ཤུ་རྟགས་ཅན་གྱི་ལག་ཐོགས་ཁ་པར་17པ་འདི་ཐོན་ཚར་རེད་རོ། ཨ་ནི་ང་རང་ལག་པ་ལ་རག་སོང་རོ། ད་གཞན་པ་ཅིག་ཉོ་ག་འགྲོ་ཡིན་ད། འོ་འདི་ལ་ད་ལྟ་ཕིཕ་ཐི་ཨེ་ཝེ་ནིའུ་གི་ཅིག་དེ་ལ་ཨ་མ་དཀོན་མཆོག་རུ་ཞེ་པོ་རིང་པོ་འདུག་ལའིན་ཞེ་པོ་རིང་པོ་འདུག་རོ། དེ་ལ་ང་ཚོ་རྗེས་ནས་ལེན་ཕྱིན་པ། ད་ལྟ་དེ་ངའི་ལག་པ་ལ་ཨའི་ཕོན་17་Pro Max རེད་རོ། ད་ཅི་སྤྱི་བཏང་ཁ་ཕྱེ་ཕྱེ་རོ། ཡིན་ནའི་ལས་ད་རྣམ་པ་ཚོའི་གི་འགྲམ་ལ་ཡང་ཁ་ཡག་པོ་ཅིག་ཅིག་ཕྱེ་དགོས་རོ། ཨ་ནི་ཨན་བོག་སིང་འདྲ་བོ་ཞིག་རེད། 17་Pro། ཨ་ནི་ད་ལྟ་ང་དེ་ཨ་རི་ལ་ཡོད་དུས་སྐབས་སུ་ལ་དེ་ལ་ད་ལྟ་ཨ་རི་ཁོ་རང་གི་ད་ལྟ་ཁ་པར་ཨང་གྲངས་དེ་བླུག་ཡ་བྱས། རྗེས་ནས་ང་ཕར་སྤྱི་ཟླ་10ནང་ཕར་རྒྱ་གར་འགྲོ་རོ། དེ་དུས་སྐབས་སུ་ལ་ཨ་ནི་རྒྱ་གར་ག་ཅིག་དེ་བླུག་ཡ་རོ། ལགས་སོ། ཨ་ནི་དེ་ཚོ་མང་པོ་མ་ཟེར་བའི་ཐོག་ནས་རྣམ་པ་ཚོ་ལ་འདི་ཨན་བོག་སིང་ཅིག་བྱེད་དགོས་རོ། ཨོ་ཁེ། ད་དེ་འདྲའི་འདྲ་བོ་ཞིག་འདུག་བཟོ་ལྟ། ཨ་ནི་ཁོ་རང་17་Air བྱས་Pro Max་17ལོགས་ལོགས་ཡོད་ཟེར། ངས་འདི་17་Pro Max རེད་རོ། ད་ཅི་ངས་ཁ་ཕྱེ་འདི་ནི་འདུག་འདི་ནི་ཁ་ཕྱེ་ཕྱེ་ས་ཡིན་རོ། ད་རྣམ་པ་ཚོ་སྐུ་མདུན་ལ་འདྲ་བཞིན་ཨའི་ཕོན་དེ་འདྲའི་བཞག་གོ། ད་འདྲ་བཞིན་ག་ལེ་ག་ལེ་ཁ་ཕྱེ་གི་འདུག་ཁོ་རང་། སོབ་ལ་འདི་སྙིང་རྗེ་མོ་ཟེར། འདྲ་ཁ་ཕྱེ་བ་དེ་ཡར་འགྲོ་གི་རེད་དེ། འདི་ཡར་འགྲོ་ས་དེ། ཨ་ནི་འདུག་སེ་ཡར་བཀྱག་ཡ་རེད་ཤག་རོ། དང་པོ་ལུགས་དེ་དེ་འདྲའི་འདྲ་བོ་ཞིག་འདུག་རོ། འདི་ཏིས་ཅིག་འདི་རེད་ཤག་ཏིས་ཅིག་འགྱིག་ག་ཅིག་འདྲ་བོ་རེད་ཤག་རོ། འདི་ལ་པར་ཆས་ཀེམ་ར་གསུམ་འདུག་རོ། ད་ལྟ་འདི་ལ་གསར་པ་ག་རེ་མཐོང་སོང་ལབ་ན་ངེད་ཀྱི་འདི་ཌི་ཛའིན་ཅིག་འདུག་བ། འདི་གསར་པ་རེད་ཤག་ཨ་ནི་ལྗིད་ཁོག་ཡོད། ཡང་པོ་ཡང་པོ་མི་འདུག་ལྗིད་ཁོག་ཆེན་པོ་མི་འདུག་ཏག་ཏག་འདྲ་བོ་ཅིག་རེད་ཤག་རོ། ཀྱ་རོ། འདི་ཀྲབ་ལོས་ཟེར་ད་དེ། དེ་འདྲའི་འདྲ་བོ་ཞིག་འདུག་རོ། དེ་ངའི་ག་ཅིག་ད་ལྟ་ཨའི་ཕོན་14རོ། 14དང་ཁོ་གཉིས་བར་ལ་སའིཛ་དང་ཁྱད་པར་ཞེ་དྲག་མི་འདུག་རོ། དེ་འདྲའི་འདྲ་བོ་ཞིག་རེད་ཤག་རོ། ངས་ད་ལྟ་14ག་ཅིག་དེ་སྟོན་དགོས་རོ། ང་ཅིག་ཞུ་བ། 14་དང་14་དང་འདྲ་བོ་འདྲ་བོ་འདུག་ཞེ་དྲག་ཁྱད་པར་མི་འདུག་ར། ཨ་ནི་ད་ལྟ་17་ཁོ་རང་ཅིག་འདུག་འདི་ཡོད་ཡོད་གྲབས་གྲབས་མཐོང་སོང་ངས་ར། ཨོ་ཁེ། རྣམ་པ་ཚོ་ཚང་མ་གྲ་སྒྲིག་རོ། One, two, three. Yo. ཁ་ཆེ་ས། ཨ་འདི། དངོས་གནས་ལག་པ་ལ་དཔེ་བདེ་བོ་འདྲ་ཞིག་འདུག་ད་རོ། འདི་matte looks འདྲ་བོ་རེད། དེ་ལ་ཏིས་ཅིག་འཇམ་པོ་འདུག་རོ། འདི་ད་ལྟ་matte looks ཞིག་ཡོད། Matte འདྲ་བོ་type འདྲ་བོ་རེད། འདི་ཁོ་ཚོ་ཟུར་དེ་ཚོ་དཔེ་ཡིན་མདོག་བཟོས་ཤག་རོ། ཧང་སང་བཟོས་ཤག་ཨོ་དེ། འབར་སོ། ད་ལྟ་ང་སིམ་འདི་ངས་ཅིག་འདི་ནང་ལོགས་ལ་ཡང་ཨ་རིའི་ནང་ལོགས་ལ་ཉོ་རྒྱུ་དེ་ཚོ་ལ་ཨི་སིམ་མ་ཞིག་འགྲོ་གི་མི་འདུག་རོ། སོ་ང་ད་ལྟ་ཨི་སིམ་བཟོ་གི་ཡིན། ངའི་ཕོན་ནང་ལ་ཡོད་དེ་T-Mobile རོ། ཨི་སིམ་བཟོ་གི་ཡིན། ཨི་སིམ་བཟོས་ཚར་བ་དང་རྣམ་པ་ཚོ་ལ་སྤྱན་སྟོན་དགོས་རོ། Okay, hello. Welcome ལ་ས། English། ཨ་ནི་United States། ཨ་ནི་ག་འདྲ་བཞག default རང་བཞག་ར། Quick setup to iPhone ལ་ས། ཨེ་ཤི་ད་ག་འདྲ་འདུག་ཟུར་ལ། དོ། Set up without device. Wi-Fi ཅིག་join བྱེད་དགོས་རེད། Apple Bluetooth hardware. ང་ཚོས་ནི་ཀ་བོར་ཡག་པོ་ཅིག་ཉོ་ཡ་རེད། So looks དེ་འདྲ་འདྲ་ཞིག་འདུག་རྣམ་པ་ཚོ་གཟིགས་རོགས་བྱེད་རོགས། འདི་ང་བི་ཌི་ཡོ་འདི་གང་མགྱོགས་མགྱོགས་ཅིག་བླུག་ཐུབ་ཡ་ཐབས་ཤེས་བྱས་ཡིན། Software update, update later. Continue. Adult. Face ID. Face ID བཞག་ད། Continue. Okay, set up later. རྗེས་ལ་བྱེད་ཤོག་ར། Okay, ད་ངས་ད་ལྟ་འདི་ནང་ལོགས་ལ་ཀ་ནེག་བྱེད་ནང་ལོགས་འཛུལ་ར་སོ། ད་ལོཌ་བྱེད་ཀྱི་འདུག་ར། ངས་རྣམ་པ་ཚོ་ལ་སྟོན་དགོས་ར། ད་ལྟ་འདི་ID འདི་ཏིས་ཅིག་ང་དྲན་པ་བརྗེད་རོགས་བྱེད་དོ། འདི་ད་ལྟ་ཀ་ནེག་བྱེད་སོ། ཏག་ཏག་ཁོ་ར། ID གསར་པ་པཱས་པོར་ཊི་གསར་པ་བཟོས་ཡིན་པ་ངས་གི། ལགས་སོ། ཨ་ནི་རྣམ་པ་ཚོ་ཁ་པར་ག་འདྲ་འདུག་སྙིང་རྗེ་པོ་འདུག་བས། སོབ་སོབ་རེད་མི་འདུག་ང་འདི་རྣ་བ་པ་འགྲོ་སོ་དེ་གང་འདི་ཨེ་ཅིག་འདུག་འདི། དོ། Set up later. Skip. ད་ལྟ་སྐིབ་བྱེད་བཞག་ར། རྗེས་ནས་set up later རྗེས་ནས་བྱེད་དུས་སོ། Not now. Set up later. Camera control. Light press to adjust zoom and exposure. འདི་དང་འདི་རེད་ཟུར་ལ་ཡ། Continue. ང་ཚོ་ལབ་ཀྱི་འདུག Action button. འདི་ལ་ནེམ་ན། རིང་དང་འདི་ཅེན་ཇི་བྱེད་ད། Hold for silence. ཨ་ནི་རིང་། འདི་ནེམ་དགོས་འདུག་འདི་ཟུར་ལ་འདུག Okay, customize བྱུང་བ། Continue. Not now. Set up later. Continue. Get started. Welcome to Apple. Camera. No, no. This iPhone was sharing your locations. Not now. Video ག་ཡིན་ན་དེ། Wow. HD དེ་ལ་ད་མེད་འདུག་ད། 4K དེ་འདུག 5X video ག་ཡིན་ན། ཛུམ། ཛུམ་ཡག་པོ་འདུག་ད། བེག་ལྟ་ཡིན་ན། ད། འགྲིག་ཤག་པར་གཅིག་རྒྱན་ལྟ་བ་ལགས་ངས། ཨོ་ཁེ། ངས་ད་ལྟ་པར་གཅིག་རྒྱན་ཡིན་པ། པར་གྱི་ ཀོ་ལི་ཊི་ལྟ་དང་། ག་འདྲ་ཡག་པོ་འདུག་འདུག་ཨ་དེ། ཨོ་ཁེ། ལགས་སོ། ཨ་ནི་ད་ག་རང་རེད། ཁ་པར། ཨོ་འདི་ནང་ཚང་མ་རང་འཇགས་སླེབས་འདུག་ཀོན་ཊེག་ཚང་མ་རང་འཇགས་བསྡད་ཡོད་ཟེར། ཨབ་ཌེཊ་ཅིག་བྱེད་དགོས་ཟེར་ར། སི་ཊོ་རེཇ་དེ་300་རེད་ར། སི་ཊོ་རེཇ་དེ་512་རེད་ཉར་ཞིག་ཨ་ནི་སོཕ་ཝེར་ཨབ་ཌེཊ། སོཕ་ཝེར་ཨབ་ཌེཊ་ཅིག་བྱེད་ཤོག་ར། ཚར་ར། ཚ་བོ་འདུག་ད། ཚ་བོ་ཚ་བོ་ཚ་བོ། ག་འདྲ་ཡིན་མདོག་ཤར་སྟེ་ཨབ་ཌེཊ་ཅན་བྱེད་ཤོག་Battery 63, battery percentage སྟོན་འོ་ར་གང་ལ་ཡག་ག་འདུག་ང་ནམ་རྒྱུན་འོ་འདི་བྱེད་ཀྱི་ཡོད། རྣམ་པ་ཚོ་ལ་སའུན་ཌི་ཅིག་ཉན་ཆོག་ར། སའུན་ཌི་ཅིག་ཉན་ཆོག་གོ། འདི་དང་། སི་པི་ཀར་དེ་དོ། ཝའོ། ད་ང་རང་གི་ཆེ་ནལ་བི་ཌིའོ་ཁ་ཤས་ལྟ་བ་ར། འདི། ཨ་མ་ཡོད་གཙང་མ་མཐོང་འདུག་ཨོ་ཁེ། ལགས་སོ། 14་ཆ་ཚང་དེ་འགྲོ་ཡ་འདྲ་འདུག་ར། ད་དེ་ལ་འགྲོ་ཡ་བྱེད་རོགས། ཨ་ནི་འདི་གི་འགྲམ་ལ་ད་ཨ་ནི་ང་ཚོའི་གི་ད་ལྟ་ནང་པའི་དགོན་པ་ཅིག་ཡོད་ས་རེད་རོགས། ལའིཀ་སྤྲད་མི་འདུག་ང་རང་ལའིཀ་སྤྲད་ཤོག་རོགས། ལགས་སོ། ཨ་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་གི་བརྙན་ཐུང་དགའ་བོ་དཔེ་བྱེད་ཤག་རོགས། ད་ག་རང་རྒྱབ་སྐྱོར་མུ་མཐུད་ནས་ད་ག་རང་གནང་རོགས་བྱེད་རོགས། ལགས་སོ། ཨ་ནི་ད་ང་ཚོ་མོ་ཊ་གྲ་སྒྲིག་ཡོད། འདི་ལ་འདི་གསར་པ་རེད་སྟེ། སེལ་ཕི་ལ་འདི་བཟོས་འདུག་ག་རེ། ལེན་སི་ཀེབ་བཟོས་འདུག་སེལ་ཕི་ལ་ཡོད། འོ་འདི་གསར་པ་འགྲོ་རེད་ཤག་དེ་ལ་ཡོད། པར་ཅིག་རྒྱག་ར། ད་འདི་སེལ་ཕི་རྒྱག་རྒྱུ་རེད་ད་ངས་ཡིན་ནའི་ད་ལེན་སི་ཀེབ་ད་ཀོ་ལི་ཊི་དཔེ་ཡག་པོ་འདུག་པར་གྱི་ཀོ་ལི་ཊི། ལགས་སོ། ཨ་ནི་ག་ལེ་ག་ལེ་ངེད་ཀྱི་ག་ལ་བར་འདི་ནི་ཧ་གོ་གི་རེད། ད་ག་ལེ་ག་ལེ་ག་རེ་ག་རེ་བྱེད་དགོས་འདུག་ར། གཞན་པ་ད་ལྟ་གའི་དམིགས་བསལ་སྟོན་མེད་བྱས། ད་ཕོན་འདི་བསད་བཞག་ར། ད་ང་ཕར་འགྲོ་དགོས་རེད།